ཨ་རིའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་པ་དང་། བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་ཟུང་འབྲེལ་གྱི་སྒོ་ནས། ནིའུ་ཡོག་ཏུ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་དུ། ཕྱི་ཟླ་3་པའི་ཚེས་16་ཉིན། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་དགུང་གྲངས་90་ཕེབས་པའི་སྐུའི་གོ་སྟོན་ཞིག་སྲུང་བརྩི་ཞུས་གནང་སོང་། བསྟན་དང་འགྲོ་བའི་སླད་དུ་སྐུ་ཚེ་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་གི་བར་བརྟན་པར་བཞུགས་པའི་ཡུན་དུ་ཞིང་ཁམས། རྒྱལ་བའི་སྐུའི་གོ་སྟོན་འདིའི་ཐོག་ལ། རིས་མེད་བསྟན་བདག་བླ་ཆེན་རྣམ་པའི་ཤིས་ཚིག་གི་བརྙན་ཐུང་ཁག་ཅིག་གཟིགས་འབུལ་ཞུས་པ་དང་། ཨ་རི་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་པའི་ཚོགས་གཙོ་མཆོག་དང་། བྱང་ཨ་རིའི་སྐུ་ཚབ་དོན་གཅོད་མཆོག་དང་། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ངེས་སྟོན་པ་བཅས་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་སྐུའི་གོ་སྟོན་ལ་རྟེན་འབྲེལ་ཤིས་ཚིག་དང་། རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་གཟེངས་བསྟོད་རྟགས་མ་ཐུགས་བསྐྱེད་དམ་བཅའ་བཞིའི་བཀའ་ཆེམས་བཅས་ཀྱི་འབུལ་རྟེན་ཁག་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་སྐུ་ཚབ། སྐུ་ངོ་དྲུང་ཆེ་རྣམ་འཕེལ་ཚང་བློ་བཟང་སྦྱིན་པ་ལགས་ཀྱིས་ཕྱག་ཏུ་འབུལ་ལམ་ཞུས་གནང་སོང་། སྐུའི་གོ་སྟོན་འདིའི་ཐོག་ལ་ཤར་བྱང་ཆོས་རྗེ་རྣམ་གཉིས་གཙོ་བོ་གྱུར་བའི་བྱང་ཨ་རིའི་སྐུ་ཚབ་དོན་གཅོད་འབུམ་རམས་པ་སྐུ་ངོ་རྣམ་རྒྱལ་ཆོས་གྲུབ་མཆོག་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་དབུ་འཛིན་དང་། དགེ་ལྡན་ལྷན་ཚོགས་ཀྱི་ངེས་སྟོན་པ་དང་། ཆོ་འཕྲུལ་སྨོན་ལམ་ཚོགས་པའི་ཚོགས་གཙོ་བཅས་ནས་གོ་སྟོན་དང་འབྲེལ་བའི་གསུང་བཤད་གནང་ཞིང་། དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་རྣམ་འཕེལ་ཚང་བློ་བཟང་སྦྱིན་པ་མཆོག་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ནས་སྩལ་བའི་གསུང་འཕྲིན་བཀའ་ཡིག་རིན་པོ་ཆེ་སྒྲོག་སྦྱང་གནང་སོང་། ཕྱི་ལུགས་བགྲང་བྱ་90་རུ་སོན་པ། དེའི་རིང་སྤྱིར་སངས་རྒྱས་ཀྱི་བསྟན་པ་དང་ཡང་སྒོས་བོད་གངས་ཅན་པའི་བསྟན་སྲིད་མི་རིགས་རིག་གཞུང་དང་བཅས་པ་རྒྱུན་གནས་ཡོང་ཐབས་སུ་འབད་པ་ཆེ་བསྐྱེད་ཀྱིས་ཞབས་འདེགས་བསྒྲུབས་པ་ཚོར་ཤེས་ཀྱིས་བཀའ་དྲིན་རྗེས་དྲན་དང་གོ་སྟོན་རིང་འཚོའི་རྟེན་འབྲེལ་དགའ་སྟོན་གྱི་བྱེད་སྒོ་སྤེལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། འདིའི་སྐོར་ལ་ཨ་རིའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་དྲུང་ཆེ་བློ་བཟང་རྡོ་རྗེ་ལགས་ཀྱིས་གསུངས་དོན་ལ། ས་གནས་གསུམ་ལ་གོ་སྟོན་སྲུང་བརྩི་ཅིག་ཞུས་གྲུབ་པ་རེད། ཡིན་ནའི་ལས་ད་ལོ་དམིགས་བསལ་གྱི་ད་སྐྱབས་མགོན་རིན་པོ་ཆེ་དངོས་སུ་དགུང་ལོ་90་ཕེབས་པའི་གོ་སྟོན་སྲུང་བརྩི་ཞུ་གི་ཡོད་དུས། ཨ་ནི་ད་རེས་ཀྱི་གོ་སྟོན་སྲུང་བརྩི་ཞུ་ཡས་དེ་ཕལ་ཆེར་ད་ལོའི་ལོ་དེའི་ནང་ལ་ད་སྤྱིར་བཏང་གོ་སྟོན་སྲུང་བརྩི་མང་པོ་ཞིག་ཞུ་ཡས་རང་གཞུང་ནས་བཀའ་ཕེབས་ཡོད་རེད་དེ། ཡིན་ནའི་མཛད་སྒོ་དངོས་སུ་སྲུང་བརྩི་ཞུ་ཡས་དེ་ཕལ་ཆེར་དང་པོ་འདྲ་བོ་ཅིག་ཆགས་འགྲོ་གི་ཡོད་ཙང་། ཨ་ནི་ང་ཚོས་དེ་སྔ་ས་ནས་གྲ་སྒྲིག་བྱས་ནས་ད་སྤྱིར་ད་དེ་ལ་གོ་སྟོན་དང་འབྲེལ་ནས་རྒྱ་གར་ནས་ཚུར་འཇམ་མགོན་རྒྱལ་བའི་གདུང་འཚོབ་ཨ་ནི་ཤར་བྱང་ཆོས་རྗེ་རྣམ་པ་གཉིས་དང་། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་དྲུང་ཆེ་ཕེབས་ཡོད་རེད། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་ད་སྐུ་སྒེར་གྱི་ཡིག་ཚང་ནས་སྐྱབས་མགོན་རིན་པོ་ཆེ་སྐུ་ཚབ་བཏང་གནང་བྱས་དགུང་ལོ་ཆེན་པོ་ལགས་སུ་ཆིབས་བསྒྱུར་གནང་། དེ་མ་ཟད་ཨ་ནི་ད་རིང་དེ་སྐུ་མདུན་གྱིས་ཆེད་དུ་མངགས་ནས་གསུང་འཕྲིན་བཀའ་སློབ་གནང་བྱས་གོ་སྟོན་ཆེད་དུ་དེ་འདྲའི་བྱས་ནས་སྐལ་བ་བཟང་པོ་བྱུང་བ་རེད། བློ་གསར་སྐྱེད་ཚལ་སློབ་གྲྭ་དང་མདའ་ནང་བོད་ཡིག་སློབ་གྲྭ་བཅས་ནས་རྟེན་འབྲེལ་གྱི་ལེགས་སྐྱེས་སོགས་འབུལ་ལམ་ཞུས་གནང་སོང་། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན།